ཡང་ད་དགེ་འདུན་20། ཤོག་གྲངས་1735ནས་མར་རེད་པས། དེ་ལྟར་གོང་དུ་དཀོན་མཆོག་གསུམ་ལ་འདོམས་པའི་གདམས་ངག་འདི་ནི་ག་རེ་རེད་ཤག་བཤད་པ་ལས། དཀོན་མཆོག་གསུམ། གདམས་བྱ་དཀོན་མཆོག་གསུམ་གྱི་ནང་ནས་དགེ་འདུན་དཀོན་མཆོག་ཉིད། མདོ་ལས་དགེ་འདུན་ཇི་སྐད་གསུངས་པ་སོགས་ཀྱི་དབྱེ་བ་རྟོགས་དཀའ་ཡང་དེ་རྣམས་དགེ་འདུན་20འདོད་ནས་འཆད་པ་ལ། དབང་པོ་རྟུལ་དང་རྣོན་པོ་དག་ཞེས་སོགས་ཀྱི་གཞུང་གསུངས། ད་ཤོ་ལོ་ཀ་གཉིས་ཡོད་རེད་བ། དབང་པོ་རྟུལ་དང་རྣོན་པོ་དག་ཨ་ནི་ག་རེ། ལས་དང་མཐུ་སྟོབས་རིག་གནས་རིག་བར་ཆད་བྱེད་པ་ཅི་ན་རིག་ཆོས་རྣམས་གཞན་མིན་དབང་མིན་ནོ། ཕུན་སུམ་ཚོགས་དང་མཐར་ཐུག་ནོ། གཟུགས་ཅན་ཆ་ཆུང་མཐོང་བ་ཡིས། ཆོས་ལ་ཞི་ལས་མངོན་རྫོགས་བྱེད། གསེར་དང་ནི་20འོ་ཤོ་ལོ་ཀ་གཉིས་ཡོང་གི་འདུག་བ། ད་བྱས་ཙང་དགེ་འདུན་20དེ་ཨ་ནི་ག་པ་ནས་མར་འཕྲོས་ཡོང་གི་རེད། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ཨ་ནི་དེ་ལྟར་གོང་དུ་ད་གོང་དུ་ཡ་གི་གདམས་ངག་ག་དུ་རེད་བ། ང་ཚོ་རྣམ་ཤེས་ཀྱི་རྣམ་པ་མཚོན་བྱེད་ཀྱི་ཆོས་གཉིས་པ། ད་ལྟ་ང་ཚོ་གཉིས་པ་གང་སླེབས་བསྡད་ཡོད་རེད་བ། སེམས་བསྐྱེད་འགྲོ་ཚར་བ་ཞིག་ད་གདམས་ངག་ནང་ལོགས་ལ་ཡ་གདམས་དོན་དེ་ལ་10ཡོད་རེད་བ། 10ཡི་ནང་ད་ལྟ་གདམས་དོན་གསུམ་པ་དེ་རེད་བ། འགྲོ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་དུས་སྒྲུབ་པའི་ངོ་བོ་ག་རེ་རེད། བདེན་པ་གཉིས་ལ་འདོམས་པའི་གདམས་ངག་དང་། སྒྲུབ་པའི་འགྲོ་དང་ཟེར་ནས་སྒྲུབ་པའི་ངོ་བོ་བདེན་པ་གཉིས་ལ་འདོམས་པའི་གདམས་ངག་བྱེད། བདེན་པ་རྣམས་དང་ནི་ཟེར་ནས་སྒྲུབ་པའི་དམིགས་པ་དེ་ལ་ཨ་ནི་བདེན་པ་བཞི་ལ་འདོམས་པའི་གདམས་ངག་བྱེད། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ནས་སྒྲུབ་པའི་རྟེན་དེ་ལ་དཀོན་མཆོག་གསུམ་ལ་སོགས་པའི་གདམས་ངག་རེད་བ། དཀོན་མཆོག་གསུམ་ལ་འདོམས་པའི་གདམས་ངག་འོ་དེ་གི་ནང་ནས་ཟེར་བ་ད་འདི། དེ་ལྟར་གོང་དུ་དཀོན་མཆོག་གསུམ་ལ་སོགས་པའི་གདམས་ངག་བཤད་པ་ལས། ད་གདམས་བྱ། དཀོན་མཆོག་གསུམ་ལ་འདོམས་པའི་གདམས་ངག་དེ་གི་གདམས་བྱ་སྐྱབས་གནས་དཀོན་མཆོག་གསུམ་རེད་བ། སྐྱབས་གནས་དཀོན་མཆོག་གསུམ་གྱི་ནང་ནས་ནི། ད་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་གྱི་ནང་ལོགས་ལ་ཡང་ད་ནི་དགེ་འདུན་དཀོན་མཆོག་ཉིད་མདོ་ལས་ཕར་བྱེ་བྲག་ཏུ་ཕྱེ་ཡོད་དུས་ནི་དགེ་འདུན་48། ད་རྒྱལ་སྲས་འཕགས་པ་དེ་ལ་རྒྱལ་སྲས་འཕགས་པ་ག་ཚོད་ཡོད་རེད། རྒྱལ་སྲས་བྱང་སེམས་འཕགས་པ། རྒྱལ་སྲས་འཕགས་པ་48། ད་ང་ཚོ་རྒྱལ་སྲས་48ནང་ལ་ཡོད་རེད་བ། རྒྱལ་སྲས་48ག་རེ་རེད། རྒྱལ་སྲས་48ཀྱི་མདོ་ཅིག་ཡོད་བ། རྒྱལ་སྲས་48ཀྱི་མདོ། ད་ནི་ང་ཚོ་རྒྱལ་སྲས་48ཀྱི་ནང་ལོགས་ལ་གྲངས་ཀ་བརྒྱབ་ཡོད་འདི་རེད་བ་འདི། འདི་ལྟར་རྒྱལ་སྲས་48བསྟན་ཏེ། རྒྱལ་བའི་སྲས་པོ་48འདི་ལྟ་སྟེ། སངས་རྒྱས་48འདིར་འཕོས། ག་རེ། སངས་རྒྱས་48རེད་པས། སངས་རྒྱས་48གནས་པས་འདིར་སྐྱེས་པ། དགའ་ལྡན་གནས་ནས། ཨ་ནི་དགའ་ལྡན་གནས་དང་མི་ནི་འདིར་སྐྱེས་པ། འདི་ལྟར་མདོར་བསྟན་རྒྱལ་སྲས་འཕགས་པའོ་ཟེར་དུས། རྒྱལ་སྲས་48ཀྱི་ནང་ལ་དང་པོ་གསུམ་པོ་དེ་མདོར་བསྟན་རེད་བྱས། ད་ཚེ་རིང་ཕྱིན་དྲུག་སྤྱོད་པ་དང་། ད་དེ་ནས་མར་བཟུང་སྟེ་གི་སངས་རྒྱས་ཆོས་ཀྱི་སྣང་བ་མི་འབྲལ་གྱི་བར་དུ་45ཡོད་རེད་བ། དེ་རྒྱས་བཤད་ཀྱི་ཚུལ་ད་དེ་ལབ་དགོས་ཡོད་རེད། དེ་ཡིན་དུས་ཅི་ད་ལྟ་ང་ཚོ་འདི་མར་བསམ་བཏང་ས་ག་པར་བཏང་དགོས་རེད་ཟེར་དུས། ཅི་ད་གདམས་བྱ་དཀོན་མཆོག་གསུམ་གྱི་ནང་ལོགས་ལ་ཡ་ཨ་ནི་དགེ་འདུན་དཀོན་མཆོག་ཨ་ནི་མར་བྱེ་བྲག་ཏུ་ཕྱེ་ཡོང་དུས་ག་ལ་ཡ། ད་ལྟ་དགེ་འདུན་དཀོན་མཆོག་དེ་ཡང་ཐེག་པ་ཆེན་པོའི་དགེ་འདུན་དཀོན་མཆོག་དེ་ལ་ཡ་ནི་རྒྱལ་སྲས་བྱང་སེམས་འཕགས་པ་48ཐམ་པ་བཤད་པ་རེད་བ། འོ་ད་དེ་བསམ་བཏང་དགོས་རེད། འོ་འདུག་སེ་བྱས་ན། དེ་ལྟ་བུའི་གི་རྒྱལ་སྲས་ཐེག་ཆེན་གྱི་དགེ་འདུན་48པོ་དེ་གི་ད་48དབྱེ་བ་མང་པོ་ཡོད་སོང་། དེ་རྟོགས་དཀའ་བ་ཡིན་སོང་། དེ་ནང་གི་ད་མར་དགེ་འདུན་20 ད་མཚོན་བྱ་དོན་གྱི་དགེ་འདུན་20བསྡུས་ནས་བྱས་པ། ཤེས་སོང་ང་། སྤྱིར་བཏང་དགེ་འདུན་20དེ་ལ་ཡ་མཚོན་བྱ་དོན་གྱི་དགེ་འདུན་20དང་མཚོན་བྱེད་དཔེ་ཡི་དགེ་འདུན་20བྱས་ནས་གཉིས་ཡོང་གི་རེད། འདུག་སེ། ད་མཚོན་བྱ་དོན་གྱི་དགེ་འདུན་20དེ་ད་ང་ཚོ་རྒྱལ་སྲས་48པོ་དེ་མར་བསྡུས་ན་ག་རེ། མཚོན་བྱ་དོན་གྱི་དགེ་འདུན་20བསྡུས་ནས་མར་བྱས་པ་བྱས། མཚོན་བྱ་དོན་གྱི་དགེ་འདུན་20པོ་དེ་ཡང་ཨ་ནི་མཚོན་བྱེད་དཔེ་ཡི་དགེ་འདུན་20གི་མིང་དུ་སྦྱར་བྱས་ནས་བདག་མཛད་བྱས་ནས་ཨ་ནི་ག་རེ་ཟེར་བ་དེ། ཐེག་དམན་གྱི་དགེ་འདུན་ད་ག་རེ་ཟེར་བ་20ཐམ་པ་ཡོད་རེད་བ། ཨོ་ཐེག་དམན་གྱི་དགེ་འདུན་20ཐམ་པ་དེ་ལ་ཡང་མཚོན་བྱེད་དཔེ་ཡི་དགེ་འདུན་20ལབ་དགོས་རེད་བ། བྱས་ཙང་དེའི་མཚོན་བྱེད་དཔེ་ཡི་དགེ་འདུན་20དེ་ཐེག་དམན་གྱི་དགེ་འདུན་ཡིན་པས་ཁྱབ་རེད། ཐེག་དམན་དགེ་འདུན་དཀོན་མཆོག་ཡིན་པས་ཁྱབ་རེད། མཚོན་བྱ་དོན་གྱི་དགེ་འདུན་དེ་ལ་ཨ་ནི་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་ཡིན་པས་ཁྱབ་རེད། ཤེས་སོང་ང་། མདོར་བསྡུ་ན་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་48པོ་དེ་དབྱེ་བ་རྟོགས་དཀའ་བ་ཡིན། དེ་ན་འདི་ལ་རྟོགས་ཡ་བྱས་ན་མཚོན་བྱ་དོན་གྱི་དགེ་འདུན་20བྱས། དེ་ཡང་རྟོགས་སླ་ཡ་གི་ཆེད་དུ་ཨ་ནི་མཚོན་བྱེད་དཔེ་ཡི་ཐེག་དམན་གྱི་དགེ་འདུན་20གི་མིང་དུ་བཏགས་བྱས་ནས་བདག་མཛད་ནས་འོ་འདུག་སེ་ནས་ང་ཚོ་མངོན་རྟོགས་རྒྱན་སྐབས་ལ་ཡ་འོ་འདུག་སེ་འཆད་ཀྱི་ཡོད་རེད། བྱས་ཙང་དབང་པོ་རྟུལ་དང་རྣོན་པོ་དག་ཟེར་ནས་མདོར་བསྡུ་ན་རྒྱུན་ཞུགས་པའི་གི་མིང་ཅན་ཟེར་གྱི་འདུག་བ། རྒྱུན་ཞུགས་པའི་གི་མིང་ཅན་དེ་ལ་མཚོན་བྱ་དོན་གྱི་དགེ་འདུན་ཡིན་པས་ཁྱབ་རེད། དེ་ལ་ཡ་བྱང་སེམས་འཕགས་པ་ཡིན་པས་ཁྱབ་རེད། རྒྱུན་ཞུགས་པ་དེ་ལ་མཚོན་བྱེད་དཔེ་ཡི་དགེ་འདུན་ཡིན་པས་ཁྱབ་རེད། དེ་ལ་ཡང་ཐེག་དམན་གྱི་དགེ་འདུན་དཀོན་མཆོག་ཡིན་པས་ཁྱབ་རེད། ཤེས་སོང་ང་། འོ་དེ་གཉིས་འགལ་བ་རེད། འོ་ན་མཚོན་བྱ་དོན་གྱི་དགེ་འདུན་20པོ་དེ་ཨ་ནི་ད་གིན་ལབ་པ་རྒྱུན་ཞུགས་པའི་གི་མིང་ཅན་དེ་ག་འདྲ་སེ་མར་འཆད་ཀྱི་ཡོད་རེད་ཟེར་དུས། མཚོན་བྱེད་དཔེ་ཡི་རྒྱན་དུ་རྒྱུན་ཞུགས་ཞུགས་པ་ཡོད་རེད་བ། དེ་ལ་ཡང་ནི་སྤངས་པ་དང་རྟོགས་པ་དང་བྱ་བ་སྤང་ལྟུང་བྱ་བ་ཅི་རིགས་པའི་སྒོ་ནས་མཚོན་པ་ཟེར་ན་ཡང་འདྲ། ཡང་ན་དེ་སྒང་ལ་ཡང་སྤྱོད་པ་དང་དབང་པོ་གི་ཨ་ནི་ནུས་མཐུ་གི་ཁྱད་པར་གྱི་ཐོག་ནས་མཚོན་ནས་དུ་བསྟན་དགོས་ཡོད་རེད་ད། ད་དེ་གསེར་ཕྲེང་ནང་ལ་གསལ་པོ་བྱས་ནས་ཡོད་རེད། ཨོ་ད་འདུག་སེ་ཡ། ད་ང་ཚོ་གར་འགྲོ་སོང་། ད་འདི་ལ་ཡང་ང་ཚོ་ཕར་འཕྲོས་ནས་འགྲོ་བ་ཡིན་ན། ད་དེ་ལས་བྱས་ན་མང་པོ་བཤད་བསྡད་ན་དེ་འདྲ་ཅིག་རེད་དོ། མཚོན་བྱ་དོན་གྱི་དགེ་འདུན་ད་གིན་ང་ཚོ་རྒྱུན་ཞུགས་ཞུགས་པའི་གི་མིང་ཅན་དེ། ཐེག་ཆེན་གྱི་དགེ་འདུན་དཀོན་མཆོག་བྱས། རྒྱུན་ཞུགས་དེ། རྒྱུན་ཞུགས་ཞུགས་པ་ཟེར་ན་རྒྱུན་ཞུགས་དེ། ཨ་ནི་མཚོན་བྱེད་དཔེ་ཡི་དགེ་འདུན་བྱས། དེ་ཉན་ཐོས་ཀྱི་དགེ་འདུན་བྱས། ད་དེ་ལ་ཡང་། མཚོན་བྱ་དོན་གྱི་དགེ་འདུན་དཔེར་ན་རྒྱུན་ཞུགས་ཞུགས་པའི་གི་མིང་ཅན་དེ། རྒྱུན་ཞུགས་ཞུགས་པ་བཞག་གི་རེད་དང་བཞག་གི་མ་རེད་ཟེར་ན། རེད་སོང་ཡ། དེ་ལ་ཡང་། གསེར་ཕྲེང་དང་རྣམ་བཤད་གཉིས་བྱས་པ་ཡིན་ན། རྣམ་བཤད་སྙིང་རྒྱན་གཉིས་བྱས་པ་ཡིན་ན། རྒྱུན་ཞུགས་ཞུགས་པའི་གི་མིང་ཅན་མཚོན་བྱ་དོན་གྱི་དགེ་འདུན་དེ་རྒྱུན་ཞུགས་ཞུགས་པ་མ་ཡིན་ཟེར་ནས་གསུང་གི་ཡོད་རེད་ད། འདུག་སེ། ད་རྣམ་བཤད་རྟོག་གེ་སྣང་བ་ནས་བྱེད་ཀྱི་ཡིན་ན། ཨ་ནི་ག་རེ་ཟེར་སོང་། མཚོན་བྱ་དོན་གྱི་དགེ་འདུན་གྱི་ད་ནི་རྒྱུན་ཞུགས་ཞུགས་པའི་མིང་ཅན་དེ་རྒྱུན་ཞུགས་ཞུགས་པ། ཨ་ནི་དངོས་བཞག་གི་རེད་མ་གཏོགས་བཏགས་པ་བ་བཞག་གི་མ་རེད། ཤེས་སོང་། དེ་ཡང་རྣམ་བཤད་རྟོག་གེ་ད་མ་གཞི་འོག་ལ་ང་ཚོ་དོགས་གཅོད་ཡོང་གི་རེད། ད་འདི་ས་ལས་མར་འཕྲོས་བྱུང་བྱས་ནས། འོ་དེ་འདྲ་བྱས་ནས་མར་ཡོང་གི་འདུག་ཨ། ཡ་ད་ང་ཚོ་འགྲེལ་པ་ཅིག་ཞུ། ད་དེ་ནས་མར་འཆད་པར་བྱེད་པ་ལ། བྱས་ཙང་དགེ་འདུན་48དེ་རྩ་བ་བྱས་ནས་ག་རེ་ལབ་སོང་། དབང་པོ་རྟུལ་དང་རྣོན་པོ་དང་ཞེས་སོགས་ཀྱི་ཤོ་ལོ་ཀ་གཉིས་དེ་གསུངས་པ་རེད་ལབ་སོང་ཨ། བྱས་ཙང་དེ་ཡང་། ད་གིན་མཚོན་བྱ་དོན་གྱི་དགེ་འདུན་20པོ་དེ། མཚོན་བྱེད་དཔེ་ཡི་དགེ་འདུན་20པོ་དེ་ལ་ཡང་སྤང་ལྟུང་བྱ་བ་ཅི་རིགས་པ་ཟེར་ན་ཡང་འདྲ། དེ་སྒང་ལ་ཡང་སྤྱོད་པ་དང་དབང་པོ་གི་ཁྱད་པར་གྱི་ཐོག་ནས་ཨ་ནི་ག་རེ་མཚོན་ནས་བསྟན་པ་དེ་བསྟན་པའི་དགོས་པ་ག་རེ་རེད་ཟེར་དུས་སྒང་ལ་ཡང་། བྱས་ཙང་། ད་ལྟ་ང་ཚོ་སྐྱབས་གསུམ་དགེ་འདུན་དཀོན་མཆོག་ཞེ་དྲག་ཏུ་ཆད་བསྡད་པ་ཐེག་ཆེན་དགེ་འདུན་དཀོན་མཆོག་ཆད་བསྡད་པ་ཡིན་སོང་ཙང་། དེ་ལྟ་བུའི་གི་ཐེག་ཆེན་དགེ་འདུན་ད་གིན་ང་ཚོ་དགེ་འདུན་དེ་ཐེག་དམན་གྱི་དགེ་འདུན་ལ་ཡང་མིང་བཏགས་ནས་རྒྱུན་ཞུགས་ཞུགས་པའི་མིང་ཅན་ལབ་ཡིན་པ། བྱས་ན་ཐེག་དམན་གྱི་དགེ་འདུན་ལ་ཡང་སྤངས་པ་དང་། རྟོགས་པ་དང་སྐྱེ་བའི་ཁྱད་པར་དང་སྤྱོད་པ་དང་དབང་པོ་གི་རྣོ་རྟུལ་གྱི་ཁྱད་པར་དེ་འདྲ་ཡོད་པ་ཡིན་ན། ད་ཐེག་པ་ཆེན་པོའི་དགེ་འདུན་དཀོན་མཆོག་ལ་དེ་བས་ཀྱང་ཨ་ནི་ག་རེ་ཁོ་ཁྱད་པར་དུ་འཕགས་པ་ཡིན་སོང་ཙང་སྤངས་པའི་ཁྱད་པར་ཡིན་ནའི་འདྲ། རྟོགས་པ་གི་ཁྱད་པར་ཡིན་ནའི་འདྲ། སྐྱེ་བའི་ཁྱད་པར་ཡིན་ནའི་འདྲ། དབང་པོ་གི་ཁྱད་པར་ཡིན་ནའི་འདྲ། སྤྱོད་པ་གི་ཁྱད་པར་ཡིན་ནའི་འདྲ། ཐེག་དམན་གྱི་དགེ་འདུན་ལ་ཁྱད་པར་འཕགས་པ་ཡོད་རེད་བ། དེ་ལྟར་ཐེག་དམན་གྱི་དགེ་འདུན་ལ་དེ་ཡོད་ན་དེ་ཡི་ལྷག་ཐེག་ཆེན་དགེ་འདུན་ཡོད་པ་ཤེས་ཡོང་དུས་སྒང་ལ་ཡང་ཞེ་ན་ཐེག་པ་ཆེན་པོའི་དགེ་འདུན་དཀོན་མཆོག་ལ་ཡང་ལྡོག་ཏུ་མེད་པར་དད་པ་སྐྱེ་ཡག་གི་ཆེད་དུ། ཨ་ནི་ཐེག་དམན་གྱི་དགེ་འདུན་20གི་མིང་བཏགས་ནས་བདག་འཛིན་ནས་བསྟན་པ་ཡིན་གསུང་གི་ཡོད་རེད་ད། རེད་སོང་ང་དགོས་པ་དེ། རྩ་བའི་དགེ་འདུན་20དེ་དགེ་འདུན་20ས་ལམ་ཡིན་ས་ནང་བཞིན་གྱི་ཁོ་ས་དང་ལམ་གྱི་འགྲོ་ཚུལ་གྱི་རྣམ་གཞག་ཐོག་ནས་བཤད་དགོས་རེད་མ་གཏོགས་དེ་ཡང་ཧ་གོ་དགོས་རེད། མ་གཏོགས་གཞན་རྒྱུན་ཞུགས་ཞུགས་པ་རྒྱུན་ཞུགས་འབྲས་གནས་ཕྱིར་འོང་ཞུགས་པ་ཕྱིར་འོང་འབྲས་གནས་ཕྱིར་མི་འོང་ཞུགས་པ་ཕྱིར་མི་འོང་འབྲས་གནས་དགྲ་བཅོམ་ཞུགས་པ་ཟེར་དུས་རྩ་བའི་དབྱེ་བ་བདུན་ཡོད་རེད་བ། དེ་ན་སྐྱེས་བུ་ཆེན་པོའི་འགྲོ་བ་བདུན་བདུན་དེ་སྒང་ལ་ཡང་རང་རྒྱལ་གྱི་མིང་ཅན་རྒྱག་སོང་ན་བརྒྱད་དེ་རེད། འོ་དེ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་དུས་སྒང་ལ་བྱས་ན་ད་ལྟ། ད་ང་ཚོ་དེ་ནས་ཞུགས་པ་ཞིག་དང་འབྲས་གནས་ཤིག་ལབ་ཤེས་ན་འགྲིག་གི་འདུག་དེ། ས་དང་ལམ་གྱི་འགྲོ་ཚུལ་སྤང་ལྟུང་བྱ་བ་ཅི་རིགས་པའི་གི་འགྲོ་ཚུལ་དེ་གི་ཡ། ཐེག་པ་ཆེན་པོའི་དགེ་འདུན་48པོ་དེ་ལ་ཡང་སྤངས་པ་རྟོགས་པ་སྐྱེ་བ་སྤྱོད་པ་ཨ་ནི་དབང་པོའི་གི་ཁྱད་པར་ཡོད་པ་དེ། འོ་འདུག་ཟེར་ནས་རྣམ་གཞག་ཤེས་ཡག་ཅིག་དེ་ས་ལམ་འགྲོ་ཚུལ་དེ་རེད་དོ། དེ་ལབ་གི་ཡོད་རེད་ད། ཡ། ད་དེ་ཡང་མདོ་ལས། དགེ་འདུན་48གསུངས་ཚུལ་ཡོད་དེ། ཨ་ནི་ག་རེ་ཟེར་སོང་། སངས་རྒྱས་ཀྱི་ཞིང་གཞན་ནས་འདིར་སྐྱེ་བ་ཟེར་ནས་གཅིག་རེད། སངས་རྒྱས་ཀྱི་ཞིང་ཁམས་གཞན་ནས་གཞན་དུ་འཛམ་བུ་གླིང་འདི་ནས་སྐྱེ་མཁན་བྱང་ཆུབ་སེམས་དཔའ་ཡོད་རེད་བ། དེ་གཅིག་བྱས། དགའ་ལྡན་ནས་འདིར་སྐྱེ་བ་ཟེར་དུས་སྒང་ལ་ཡང་ད་འདོད་ལྷ་རིགས་དྲུག་ནས་དགའ་ལྡན་ཡར་ག་ཆོས་མཛད་རེད་བ། དེ་ནས་ལ་ཡང་བྱང་སེམས་འཕགས་པ་དེ་ཚོ་མར་འཛམ་བུ་གླིང་འདིར་སྐྱེ་བ་བྱས། གླིང་གཞན་ནས་འདིར་སྐྱེ་བ་ཟེར་དུས་སྒང་ལ་ཡང་ད་ང་ཚོ་གླིང་བཞི་ཡོད་རེད་བ། གླིང་གཞན་དག་གསུམ་ནས་མར་འཛམ་བུ་གླིང་འདིར་སྐྱེ་བའི་གི་བྱང་སེམས་འཕགས་པ་བརྩི་དགོས་རེད། འདིར་སྐྱེ་བ་དང་གསུམ་ཟེར་དུས་སྒང་ལ་ཡང་མདོར་བསྟན་ད་གིན་ང་ཚོ་རྒྱལ་སྲས་ཞི་བྱེད་ནས་ག་རེ་ལབ་སོང་། མདོར་བསྟན་རྒྱལ་སྲས་འཕགས་པ་ག་ཚོད་འདུག་གསུམ་འགྲོ་ཨ་སོང་། འོ་མདོར་བསྟན་རྒྱལ་སྲས་འཕགས་པ་གསུམ། བྱས་ཙང་འདི་ལ་ཡང་དང་པོ་གསུམ་པོ་དེ་མདོར་བསྟན་དང་ལྷག་མ་བཞི་ཞེ་ལྔ་པ་དེ་རྒྱས་བཤད་ཡིན་གསུངས་ཡོད་རེད། བྱས་ཙང་འདི་ང་ཚོ་ད་ལྟ་གསེར་ཕྲེང་ཤོག་གྲངས་347ནང་ཡོང་གི་འདུག་བ། འབུམ་གྱི་རྣམ་འགྱུར་ལས་དང་པོ་གསུམ་མདོར་བསྟན་དང་ལྷག་མ་རྒྱས་བཤད་དུ་བྱས་སོ། གསེར་ཕྲེང་ད་ཁྱོད་རང་ཚོ་ཨང་ཀི་རྒྱབ་ཤོག་བ། ཤོག་གྲངས་ག་ཚད་ལབ་སོང་། 347། གསེར་ཕྲེང་བྱེད་ཀྱི་ཡོད་ན། མཚོན་བྱེད་དཔེ་ཡི་དགེ་འདུན་དང་། མཚོན་བྱ་དོན་གྱི་དགེ་འདུན་གཉིས་ཀྱི་ནང་ལོགས་ལ་ཡང་མཚོན་བྱེད་དཔེ་ཡི་དགེ་འདུན་སྔོན་ལ་བཤད། མཚོན་བྱ་དོན་གྱི་དགེ་འདུན་རྗེས་སུ་བཤད་ཡོང་གི་འདུག་བ། ད་འདི་ལ་སྤྱི་དོན་ནང་ལ་བྱེད་ཀྱི་ཡོད་ན་མཚོན་བྱ་དོན་གྱི་དགེ་འདུན་དེ་སྔོན་ལ་བཤད། མཚོན་བྱེད་དཔེ་ཡི་གི་ད་ཞོར་གནས་བརྒྱད་ཀྱི་རྣམ་གཞག་དེ་ཚོ་མ་ཨ་ནི་རྗེས་སུ་བཤད་ཡིན་མི་འདུག་བ། དེ་ཡང་བཤད་སྟངས་ཏོག་ཙམ། སྤྱིར་བཏང་དང་པོ། སྤྱིར་བཏང་ད་ལྟ་ང་ཚོ་དངོས་བསྟན་ཞོར་བསྟན་དང་སྦྱར་ནས་བཤད་བསྡད་པ་ཡིན་ན་ཏོག་ཙམ་མཁྲེགས་པོ་འདུག་བ། སྤྱིར་བཏང་གོ་དཀའ་བ་ཡོད་རེད། སྤྱིར་བཏང་དེ་ཡིན་སོང་ཙང་གསེར་ཕྲེང་དེ་ཚོ་བྱེད་ཀྱི་ཡིན་ན་དང་པོ་དེ་ཞོར་གནས་སོ་སོ་གི་མཚོན་བྱེད་དཔེ་ཡི་སྒོ་ནས་སོ་སོ་གི་མ་རྣམ་གཞག་དེ་བཤད། དེ་བཤད་ཚར་ནས་དེ་ནས་གཞི་ནས་མཚོན་བྱ་མཐུན་རྐྱེན་དགེ་འདུན་དེ་མར་བཤད་ཡོང་གི་རེད། སྤྱིར་བཏང་མཚོན་བྱ་མཐུན་རྐྱེན་དགེ་འདུན་ད་གིན་ང་ཚོ་ད་མངོན་རྟོགས་ཀྱི་རྩ་བ་དང་སྦྱར་ནས་ཨ་ནི་དངོས་བསྟན་ཞོར་བསྟན་འགྲོ་སྟངས་དང་དེ་ནས་རྒྱལ་སྲས་ཞི་བྱེད་དེ་མར་དཔེ་ཡི་དགེ་འདུན་20་ནང་ལ་མིང་ཅན་ནང་ལ་མར་བསྡུས་ཚུལ། ད་དཔེ་ཡི་20་ལ་ནི་དོན་གྱི་དགེ་འདུན་20་གི་མིང་ཅན་ནང་ལ་མར་བསྡུས་ཚུལ། དེ་སོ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 ་གི་མདོ་ཚན་ཨ་ནི་གང་ལ་དབྱེ་བའི་གཞི། ད་ང་ས་བཅད་བདུན་ཡིན་གཅིག་དྲངས་ཡོད་བ། ས་བཅད་བདུན་རེ་ལྔ་རེ་གཅིག་དྲངས་ཡོད་དྲན་སོང་། ད་ལྟ་ང་ཚོ་གསེར་ཕྲེང་བྱས་ན། 347་མིན་འགྲོ། འགོ་དེ་ནས་མར་བཙུགས་ཡོང་གི་འདུག 347་རེད་འདུག 44་ནས་རེད་འདུག་འདི། 344། གཉིས་པ་མཚོན་བྱ། མཚོན་བྱ་གྱི་དགེ་འདུན་བཤད་པ་དང་མཚོན་བྱ་དགེ་འདུན་བཤད་པ་ལ་ས་བཅད་ཀྱི་ས་བཅད་གསུམ་དྲངས་ཡོང་གི་འདུག་མཚམས་སྦྱར་བ། རྩ་བ་བསྟན་པ། འགྲེལ་པ་བཤད་པ་གསུམ་བྱས། ད་དེ། མཚམས་སྦྱར་བ་དེ་འགྲེལ་པ་བྱས། ད་གཉིས་པ་རྩ་བ་བསྟན་པ་ས་བཅད་ལྔ་དྲངས་ཡོང་གི་འདུག་འདི། གང་ལ་དབྱེ་བའི་གཞི། འོ་དགེ་འདུན་20་དེ་མཚོན་བྱ་དོན་གྱི་དགེ་འདུན་20་དབྱེ་ས་གི་གཞི་དབྱེ་གཞི་དེ་ག་རེ་ལ་བཞག་གི་རེད། ད་དེ་ལ་རྟགས་གསལ་མང་པོ་གཏོང་གི་རེད། གསེར་ཕྲེང་ནང་ལ་བྱས་ནས་འདོད་ཚུལ་མི་འདྲ་མང་པོ་བཀོད་འདུག་བ། འོ་འདུག་སེ་བྱས་ནས་དེ་ཡང་ད་འགྲིག་གི་འདུག་ཨ་ལས་རུག་སེ་བྱས་འགྲོ་བཞག་ན་གང་ལ་དབྱེ་བའི་གཞི། བྱས་ན་དབྱེ་གཞི་གི་དགེ་འདུན་དཀོན་མཆོག་དགེ་འདུན་དེ་ག་འདྲ་བཞག་གི་རེད། དགེ་འདུན་དཀོན་མཆོག་ལ་བཞག་གི་རེད། སྐྱབས་གསུམ་གྱི་ཡ་གྱལ་དགེ་འདུན་དཀོན་མཆོག་ལ་བཞག་གི་རེད། དགེ་འདུན་ཙམ་ལ་བཞག་གི་རེད་ཟེར། ད་དེ་ལ་ཡང་མཁས་པ་ཚོ་གི་བཞེད་ཚུལ་མི་འདྲ་བ་མང་པོ་ཡོད་རེད། ཇི་ལྟར་ཤེས་པའི་གྲངས་དེ་ལ་ཡང་ད་དགེ་འདུན་20་བཤད་ཡ་དང་ཡང་མཁས་པ་གཞན་དག་ཚོའི་བཤད་སྟངས་མི་འདྲ་བ་མང་པོ་ཡོང་གི་འདུག་བ། ཨ་ནི་ཕྱེ་བ་སོ་སོ་གི་རང་བཞིན་གྱི་རྒྱལ་སྲས་ཞི་བྱེད་ཡོད་རེད་བ། དེ་དག་གང་གིས་མཚོན་ནས་བསམ་པ། ད་མཚོན་ནས་བསྟན་ཚུལ་གྱི་ཡོད་རེད་བ། ཁྱབ་པ་གི་ཆོས་ཅན་བསྟན་པ། ཨ་ལས་འདི་རྣམ་པ་རུག་ཟིན་འགྲོ་བྱས་ན་འགྲིག་གི་འདུག་ཡ། བྱས་ཙང་ད་གང་ལ་དབྱེ་བའི་གཞི་བཤད་ཡོང་དུས། བྱས་ཙང་ད་ལྟ་ང་ཚོས་གང་ལ་དབྱེ་བའི་གཞི་དེ་ལ་ཡང་འཕགས་པ་གཅིག་སློབ་དཔོན་གཅིག་རིན་ཆེན་གཅིག་སྟོང་ཟེར་གསེར་ཕྲེང་ལྟ་ཡིན་པས། ཤེར་འབྱུང་གཅིག་བུདྡྷ་ཤྲཱི་གཅིག་ཨ་བྷི་ཀ་ར་ཡ། རྒྱ་གར་མཁས་པ་དྲུག་འདུག་བ། དྲུག་པོ་དེ་གིས་འཕགས་པའི་དགེ་འདུན་ལ་འབྱེད་པར་བཞེད་དེ་གསུངས་འདུག་བྱས་ཙང་གང་ལ་དབྱེ་བའི་གཞི་དེ་ལ་ག་རེ་བཞག་གི་རེད་ཟེར་ན་དགེ་འདུན་དཀོན་མཆོག་དེ་སོང་། དབྱེ་གཞི་དེ་དགེ་འདུན་དཀོན་མཆོག་བཞག་དགོས་རེད། བྱས་ཙང་དེ་ཡིན་སོང་ཙང་མཚོན་བྱ་དོན་གྱི་དགེ་འདུན་ཡིན་ན་ཡང་དགེ་འདུན་དཀོན་མཆོག་ཡིན་པས་ཁྱབ། མཚོན་བྱ་དཔེ་ཡི་དགེ་འདུན་ཡིན་ན་ཡང་དགེ་འདུན་དཀོན་མཆོག་ཡིན་པས་ཁྱབ་ཀྱི་རེད། མདོར་བསྡུ་ན་འཕགས་པ་ཡིན་པས་ཁྱབ་ཀྱི་རེད་དེ་ལབ་དགོས་རེད་ད། བྱས་ཙང་དེ་གཅིག་བྱས། གཞི་དེ་ཁུངས་ག་རེ་རེད། རྒྱུད་བླ་མ་ལ་དགེ་འདུན་དཀོན་མཆོག་ཅེས་པ་ས་དང་པ་ཡན་ཆད་ཐོགས་མེད་ཀྱིས་བཤད་པའི་དེ་དང་མཐུན་ནོ། བྱས་ཙང་དགེ་འདུན་དཀོན་མཆོག་དེ་ས་དང་པ་ཡན་ཆད་ལ་བཞག་དགོས་རེད་བ། འོ་ད་དུ་ཚོགས་སྦྱོར་གཉིས་སྐབས་སུ་ལ་དགེ་འདུན་དཀོན་མཆོག་ཆགས་ཀྱི་ཡོད་མ་རེད་བ། ཤིན་ཏུ་པས་ད། རྒྱ་གར་མཁས་པ་འཕགས་པ་སློབ་དཔོན་རིན་ཆེན་ཤེར་འབྱུང་བུདྡྷ་ཤྲཱི་ཨ་བྷི་ཀ་ར་དེ་ཚོས་གང་ལ་དབྱེ་བའི་གཞི་དེ་ལ་དགེ་འདུན་དཀོན་མཆོག་ཡིན་པས་ཁྱབ། ད་ང་ཚོ་ད་གིན་ལབ་པ་ནང་བཞིན་དཀོན་མཆོག་གསུམ་གྱི་ནང་ནས་དགེ་འདུན་དཀོན་མཆོག་ཞེ་དྲག་དེ་བཤད་པ་རེད་བ། དེ་ཡིན་སོང་ཙང་དབྱེ་གཞི་དེ་ལ་དགེ་འདུན་དཀོན་མཆོག་ཡིན་པས་ཁྱབ། ད་ཤིན་ཏུ་པ་གིས་ངེས་འབྱིན་ཡན་ལག་ནས་བཟུང་སྟེ་གསུངས་འདུག་སྦྱོར་ལམ་ནས་བཞག་ཡོང་གི་རེད། འོ་ན་དུ་ས་ཆ་ཚང་ཀློག་མི་དགོས་པ་བྱེད། བྱས་ཙང་དེ་ལ་ཡ། དེ་ད་ལྟ་ང་ཐ་མ་ཞིག་དཀའ་གནད་གསུམ་དུ་འོག་ལ་འགྲོ་ན་འགྲིག་གི་མི་འགྲོ། ད་ག་ནང་བཞིན་གྱི་འདི་ཁ་ཐུག་ལ་ཡ། དཀའ་གནད་གསུམ་གྱི་ནང་ལ་ལྷ་སྲས་རིན་པོ་ཆེ་ཡོད་ཀྱི་མདོ་གི་དཀའ་གནད་དེ་བཤད་ཡོང་དུས་དེ་ལ་ཡ། ཨ་ནི་རྒྱ་གར་མཁས་པ་གསུམ་གྱིས་ལན་རྒྱག་སྟངས་མི་འདྲ་གསུམ་ཡོང་བ་རེད་བ། ཡུལ་བ་ག་ལ་ཡི་མཁས་པ་དང་། ཡུལ་ཨོ་ཏི་ཤ་ཡི་མཁས་པ་དང་། ཨ་ནི་ག་རེ་གཅིག་ག་རེ་རེད། འདི་འོག་ལ་འདུག་བ། ཤོག་གྲངས་67་ནང་ལ་མར་ཡོང་གི་འདུག་བ། 67། ཀུན་དགའ་ནག་པ་ལྟ་བུའི་མཁས་པ། ཀུན་དགའ་ནག་པ་ལྟ་བུའི་མཁས་པ། མཁས་པ་གསུམ་པོ་དེ་གི་ཡང་ལན་རྒྱག་སྟངས་མི་འདྲ་གསུམ་བཞག་པ། ད་དེ་ན་མཁས་པ་གསུམ་ཀ་གིས་གང་ལ་དབྱེ་བའི་གཞི་དགེ་འདུན་དེ་ལ་ཡང་སོ་སོ་སྐྱེ་བོ་ནས་བཞག་པ་རེད། ཅེས་སོ། ད་དེ་ལ་ཚོགས་ལམ་ནས་བཞག་ཡ་དང་སྦྱོར་ལམ་ནས་དྲོད་ནས་བཞག་ཡ་དང་བཟོད་པ་ནས་བཞག་ཡ་གི་དེ་འདྲ་མི་འདྲ་ཡ་ཅིག་ཡོང་གི་འདུག་བ། མཁས་པ་གསུམ་གྱིས་མཁས་པ་གསུམ་དུ་བསྒྲིགས་སོང་བ། ཡུལ་བ་ག་ལ་ཡི་མཁས་པ་རེད་ཅེས། ད་ཡུལ་བ་ག་ལ་ཡི་མཁས་པ་གི་འདི་ནང་ལ་མ་ཅེས་དང་ལན་རྒྱག་འདུག་བ། གཏོང་སོང་། ཡུལ་བ་ག་ལ་ཡི་མཁས་པ་འདི། དེ་མིན་གྱི་མདོ་ཡིས་ལྷ་སྲས་རིན་པོ་ཆེ་བ་གསུངས་པ་ལ་རྩོད་པ་སྤོང་བའི་ལན་གྱི་སྐབས་སུ། ཡུལ་ག་རེ་ཟེར་ཡུལ་བ་ག་ལ་ཡི་མཁས་པའི་ལུགས་ཀྱི་ངན་འགྲོ་ལ་སོགས་པའི་མི་ཁོམ་པ་མ་ལུས་པ་ཟད་པ་ནི་བཟོད་པ་ནི་བཞག་དགོས་རེད། ངན་འགྲོ་མེད་པའི་བཟོད་པ་ཆེན་པོ་བཟོད་པའི་ཕྱིར་ཞེས་པས་དེ་ན་དྲོད་རྩེ་མི་ཁོམ་པ་ཕལ་ཆེར་ཟད་ཀྱི། མ་ལུས་པ་མེད་པའི་འདུ་བྱེད་མེད་པར་སྐྱེ་བ་དེ་དྲོད་རྩེ་བ་ཡིན་ལ། དེ་ཅི་འདི་ཡིན་སོང་ཙང་ད་མར་གདོང་རྒྱག་ཡོད་ན་རྒྱལ་སྲས་དེ་ནི་མར་ཡོང་གི་འདུག་བ། གདོང་རྒྱག་ཡོད་ན་བྱས་ན་དྲོད་རྩེ་ནས་བཞག་གི་རེད། ཤེས་སོང་ངས། ད་དེ་ལ་ཕར་རང་ལུགས་ཀྱི་ཕར་བཀག་ཡོང་དུས་ག་རེ་བཀག་བཞག་ཟེར་ན། བཀག་ཡོང་དུས་ག་ལ་ཡ། བདག་ལྡན་གྱི་བཞེད་པ་དེ་མི་རིགས་ཏེ་གསུངས་འདུག་འདིར་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཞེས་པའི་དགེ་འདུན་རང་ཉིད་ཀྱང་བཞེད་ལ། བྱས་ན་སངས་རྒྱས་ལ་སོགས་དཀོན་མཆོག་གསུམ། དཀོན་མཆོག་གསུམ་གྱི་ནང་ལ་དགེ་འདུན་དཀོན་མཆོག་ལ་བཤད་ཀྱི་ཡོད་པ་དེ་བདག་ལྡན་ཁོ་རང་ནང་ལ་དེ་བཤད་བཞག་བྱས་ཙང་སྐྱབས་གསུམ་ཡན་ཆད་ཀྱི་དགེ་འདུན་དེ་ལ། བྱས་ན་སྐྱབས་གསུམ་གྱི་ནང་ལོགས་ཀྱི་ཨ་ནི་དགེ་འདུན་དཀོན་མཆོག་དེ་ལ་ཡང་ཨ་ནི་འཕགས་པའི་གང་ཟག་ཡིན་དགོས་པ་དེ། སར་བཞུགས་ཡིན་པ་ཟེར་དུས་ས་ལ་གནས་པ་ཡིན་དགོས་པ་དེ་འཕགས་པ་ཐོགས་མེད་ཀྱིས་བཤད་པ་རེད། བྱས་ཙང་དེ་ཡིན་སོང་ཙང་མཁས་པ་གསུམ་པོ་ཡོད། ད་རང་འདི་མཁས་པ་དང་པོ་ཡོད་པ་ག་ལ་ཡི་མཁས་པ་དེ་ཡང་འཕགས་པ་ཐོགས་མེད་ལུང་ཁས་ལེན་མཁན་ཆགས་བསྡད་ཡོད་སོང་ཙང་། བྱས་ན་འཕགས་པ་ཐོགས་མེད་ཀྱི་གསུང་དང་འགལ་འགྲོ་གི་འདུག་འདུག་ཟེར་ནས་དགག་པ་བརྒྱབ་པ་རེད། བྱས་ན་དེས་ན་ངེས་འབྱེད་ལ་གནས་པ་ཕྱིར་མི་ལྡོག་པའི་དགེ་འདུན་ཙམ་དུ་རུང་ཡང་དགེ་འདུན་དཀོན་མཆོག་ཏུ་མི་རུང་ངོ་། ཤེས་སོང་། འོ་ད་འདུག་ཟེར། ད་འདི་འོག་དེ་ལ་ཡུལ་བ་ཀ་ལ་ཡི་མཁས་པ་འགྲོ་ཚར་སོང་ང་། ཡུལ་ཨུ་ཏི་ཤ་ཡི་མཁས་པ་དང་ཀོང་ཀ་ན་བ་ཏ་ཡི་མཁས་པ་དེ་ཤོག་གྲངས་367་མཐའ་ལ་མ་ཡོད་རེད་འདི། འདི་ལ་མཁས་པ་གསུམ་གྱི་ལན་ལས་བ་ཀ་ལ་ཡི་འདོད་པ་ནི་བརྗོད་ཟིན་ཏོ། ད་གིན་ང་ཚོ་འགྲོ་ཚར་སོང་ང་། ད་ཡུལ་ཨུ་ཏི་ཤ་ཡི་མཁས་པ་དང་ཀོང་པོ་ན་མཁས་པ་ད་མ་གཞི་འགྲིག་གི་འདུག་བྱས་ཙང་གང་ལ་དབྱེ་བའི་གཞི་དེ་ལ་ཨ་ནི་ག་རེ་ཡིན་དགོས་རེད་ཟེར་ན། རང་ལུགས་བྱས་ན་དགེ་འདུན་དཀོན་མཆོག་ཡིན་པས་ཁྱབ་ཀྱི་རེད། ཤེས་སོང་ང་། ད་དགེ་འདུན་དཀོན་མཆོག་ཡིན་དགོས་ཡ་ད་ད་གིན་མཁས་པ་ཚོ་གི་བཞེད་ཚུལ་མི་འདྲ་དེ་ཡོང་བ་བྱེད། འདུག་སེ་བྱེད། ད་བྱས་ཙང་འདི་ལ་ཡང་རྟགས་གསལ་གཅིག་ག་རེ་བཏང་བསྡད་ཀྱི་རེད་ཟེར་ན། ད་གིན་ང་ཚོ་སངས་རྒྱས་ཀྱི་ཞིང་གཞན་ནས་འདིར་སྐྱེས་པ་དང་། དགའ་ལྡན་ནས་འདིར་སྐྱེས་པ་དང་། གླིང་བཞི་ནས་འདིར་སྐྱེས་པ་གསུམ་པོ་དེ། ཨ་ནི་ད་གིན་ག་ལ་སོང་། དང་པོ་གསུམ་མདོར་བསྟན་དང་། ལྷག་མ་ཞེ་ལྔ་རྒྱས་བཤད་དུ་བྱས་སོ་ཟེར་ནས་འབུམ་གྱི་རྣམ་འགྱེད་ནང་ད་གིན་གསེར་ཕྲེང་ཤོག་གྲངས་347་ནང་ལ་ཡོང་གི་འདུག་བ། ད་འོ་ན་དང་པོ་གསུམ་པོ་མདོར་བསྟན་ཡིན་སྟངས་ག་འདྲ་རེད། ལྷག་མ་གསུམ་པོ་དེ་རྒྱས་བཤད་ཡིན་སྟངས་ག་རེ་རེད། མདོར་བསྟན་རྒྱས་བཤད་ག་འདྲ་སེ་རྒྱག་གི་ཡོད་རེད། ཤེས་སོང་། དང་པོ་གསུམ་པོ་དེ་རྒྱས་པ་རྒྱུན་གྱི་ཞུགས་པའི་གི་མིང་ཅན་ལ་བཞག་དགོས་རེད་མ་གཏོགས། དེ་གཞན་དག་ལ་བཞག་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་ནི་ལྷག་མ་ཞེ་ལྔ་གི་རྒྱས་བཤད་ག་འདྲ་སེ་བཞག་གི་རེད་དེ། ལྷག་མ་ཞེ་ལྔ་མདོར་བསྟན་གསུམ་པོ་དེ་རྒྱས་བཤད་ག་འདྲ་བཞག་གི་རེད། དེ་ཡང་དོགས་གཅོད་བྱེད་བསྡད་ཀྱི་རེད། ཡ། ད་ལྷག་མ་ཞེ་ལྔ་ག་རེ་བཞག་ཤག་བཤད་པའི་རྗེས་སོ་ཟེར་གྱི་འདུག་བ། སྔོན་སོ་སོ་སྐྱེ་བོ་ཅི་མྱོང་བའི་དེ་མེད་པར། ད་ཕལ་ཆེར་གྱི་ལན་དེ་རྒྱག་པ་རེད་བ། ལྷ་སྲིན་རིན་པོ་ཆེ་བ་ཟེར། ལྷ་སྲིན་རིན་པོ་ཆེ་བ་དེ་བྱང་སེམས་འཕགས་པ་ཆགས་ཀྱི་མ་རེད་བ། ལྷ་སྲིན་རིན་པོ་པ་ཡིན་ན་བྱང་སེམས་འཕགས་པ་མ་ཡིན་པའི་ཆགས་རེད། ག་རེ་ཟེར་ན་མི་ཁོམ་པ་བརྒྱད་ནང་ལྷ་སྲིན་རིན་པོ་ཆེ་བ་ཡོད་རེད་བ། བྱས་ཙང་དེ་ཡིན་དུས་འཕགས་པའི་གང་ཟག་ལ་ལྷ་སྲིན་རིན་པོ་ཆེ་བ་མ་ཡིན་པའི་ཆགས་རེད། འོ་ན་དེ་མེད་པའི་གི་མདོ་ཟེར་ལྷ་སྲིན་རིན་པོ་ཆེ་བ་གསུང་ཡ་དེ་ག་རེ་རེད་ཟེར་ཏེ། སྔོན་སོ་སོ་སྐྱེ་བོའི་གནས་སྐབས་སུ་ལྷ་སྲིན་རིན་པོ་ཆེ་མྱོང་བ་ལ་དགོངས་བྱས་ནས། རེད་སོང་ཡ། གསེར་ཕྲེང་ནང་དེ་ཡོང་གི་འདུག་བ། ཅིག་མྱོང་བ་བྱས་ནས་ནི་དེ་ཡང་འཕགས་པའི་གང་ཟག་ཐོབ་འགྲོ་མཁན་དེ་ཡིན་སོང་ཙང་ལྷ་སྲིན་རིན་པོ་ཆེ་ཡི་མདོ་ཟེར་དེ་ལབ་ཀྱི་ཡོད་རེད། ཨོ་དེ་ནས་བཟུང་ནས་སངས་རྒྱས་ཀྱི་ཆོས་ཀྱི་སྣང་བ་མི་འདྲ་བའི་བར་གྱི་དགེ་འདུན་ཞེ་ལྔ་གསུངས་པའི་ཕྱིར་རེད། རེད་སོང་ཨ། འོ་ད་འདུག་སེ་བྱེད། འོ་ན་དགེ་འདུན་48་གསུངས་པ། བསྟན་བཅོས་སུ་དགེ་འདུན་27་ནས་བཤད་ཚུལ་ཇི་ལྟར་ཡིན་ཞེ་ན། ད་ང་ཚོ་དེར་ད་གིན་གོང་དུ་ཞུ་བ་ནང་བཞིན་བྱས་ནས། མཚོན་བྱ་དོན་གྱི་དགེ་འདུན་20་པོ་དེ། ཨ་ནི་ག་རེ་ཟེར་སོང་། མཚོན་བྱ་དོན་གྱི་ད་མ་གཞི་རེད། རྒྱལ་སྲས་48་པོ་དེ། མཚོན་བྱ་དོན་གྱི་དགེ་འདུན་20་ནས་མར་བསྡུས་ནས་འཆད་པ་དེ་ཡིན་པ། མཚོན་བྱ་དོན་གྱི་དགེ་འདུན་20་པོ་དེ་ཡང་མཚོན་བྱེད་དཔེ་ཡི་དགེ་འདུན་20་གི་མིང་བཏགས་ནས་འཆད་པ་ཡིན་པ། འདུག་སེ་བྱེད། ད་དེ་ལ་ཡང་ད་གིན་ལབ་པ་ནང་བཞིན་བྱས་ནས། རྒྱུན་ཞུགས་པའི་མིང་ཅན་དེ་རྒྱུན་ཞུགས་པ་ཡིན་པ་དང་། ཨ་ནི་དངོས་སམ་བཏགས་པ་བ་འདོད་ཚུལ་དེ་ལ་ཡང་གསེར་ཕྲེང་དང་རྣམ་འབྱེད་སྙིང་པོ་གཉིས་བྱས་ནས་བཏགས་པ་བ་རེད་མ་གཏོགས་དངོས་མ་རེད། རྣམ་མཁྱེན་རྟོག་གེའི་སྣང་བ་ནི་བྱེད་ཀྱི་ཡིན་ན་དངོས་བཞག་དགོས་རེད། འོ་ད་འདུག་སེ་བྱེད། འོ་དེ་ཡོང་གི་རེད། ཡ། ད་རྣམ་བཤད་ལུང་མི་དགོས་ཞིག་ད་ཁྱེད་རང་ཚོ་མར་བལྟས་ན་ཧ་གོ་འགྲོ་གི་རེད། ད་འདིའི་འཆད་པ་དེ་ལ་འཕགས་པའི་ལུགས་དང་སློབ་དཔོན་གྱི་ལུགས་གཉིས་བྱེད། ད་དགེ་འདུན་གྱི་དོན་འཆད་ཚུལ་དེ་ལ་ཡང་འཕགས་པའི་ལུགས་དང་སློབ་དཔོན་གྱི་ལུགས་གཉིས་བྱེད། ད་དང་པོ་འཕགས་པའི་ལུགས་འཆད་ཡོང་དུས་སྐབས་ལ་ཡང་དགེ་འདུན་27་ནས་འཆད་ཚུལ་ཡོད་དེ། ཨ་ནི་ག་རེ་ལབ་སོང་། གཞུང་གི་དངོས་བསྟན། ད་གཞུང་གི་ཟེར་དུས་སྐབས་ལ་ད་གིན་དབང་པོ་རྣོན་པོ་དང་ཞེས་སོགས་ཤོ་ལོ་ཀ་གཉིས་འདུག་བ། དེ་གི་ཡང་དངོས་བསྟན་ག་ཚད་འདུག་ཟེར་ན། 16་དང་ཤུགས་བསྟན་བཞི་ཡོད་པའི་ཕྱིར་རོ། ད་འདི་ལ་ཡང་། འཕགས་པའི་ལུགས་ཀྱི་དགེ་འདུན་20་གྲངས་འདྲེན་བྱེད་སྟངས་དེ་ལ་ཡང་མི་འདྲ་གཉིས་ཡོང་གི་རེད། གསེར་ཕྲེང་གི་ཨ་ནི་འཕགས་པའི་ལུགས་ཀྱི་གྲངས་ངེས་དགེ་འདུན་20་གྲངས་འདྲེན་བྱེད་སྟངས་དེ་ཐམས་ཅད་དངོས་བསྟན་རེད། ད་ལྟ་ང་ཚོ་འདི་སྐབས་ཐོག་ལ་ཡིག་ཆ་ནང་ལོགས་ལ་ཡ། ད་ཡིག་ཆ་ཚང་མ་ད་ག་རང་རེད། དངོས་བསྟན་16་དང་ཤུགས་བསྟན་བཞི་གསུངས་པ་དེ་རྣམ་བཤད་སྙིང་རྒྱན་དང་རྣམ་མཁྱེན་རྟོག་གེའི་སྣང་བ་གི་མར་དགོངས་པ་འཆད་ཚུལ་བརྗོད་རོགས་བ་དེ་བྱས་ནས་འཆད་ཀྱི་ཡོད་རེད། གསེར་ཕྲེང་ནང་ལ་བྱས་ན་དེ་དཔེ་སྔ་མ་གི་བཤད་ཚུལ་ནང་ལ་བཞག་ཡོད་རེད། དཔེ་སྔ་མ་གི་དངོས་བསྟན་16་དང་ཤུགས་བསྟན་བཞི། གསེར་ཕྲེང་ནང་ལ་ཡོང་གི་འདུག་བ། གསེར་ཕྲེང་འདི་ཅི་ནང་གི་ཤོག་གྲངས་ག་ཚད་རེད་ཤག་355་རེད་པས་གསེར་ཕྲེང་། ག་ཚད་ནས་ཡོང་གི་འདུག་ཨ་ལས། 348་ནས་ཡོང་གི་འདུག་བ། 348། དེ་ཡིག་ཕྲེང་གསུམ་པ་ནང་ལ་འདུག་བ། ད་ད་གིན་ང་ཚོ་འདི་མཚོན་བྱ་དོན་གྱི་དགེ་འདུན་བཤད་ཡོང་དུས་སྐབས་ལ་ཡང་ཅི་དང་འདི་མ། མདོ་དང་རྒྱན་གཞལ་བའི་མ་གཞལ་བའི་བཤད། མདོ་དང་རྒྱན་གཞལ་བའི་བཤད་ཚུལ་གཉིས་ཡོད་བ། མདོ་དང་རྒྱན་གཞལ་བའི་བཤད་ཚུལ་དེ་ལ་ཡང་སྒྲ་ཇི་བཞིན་པ་སྒྲ་ཇི་བཞིན་པ་མ་ཡིན་པ་གཉིས། སྒྲ་ཇི་བཞིན་པ་དེ་ལ་བུདྡྷ་ཤྲཱི་དང་ཤཱནྟི་པ། རྩ་བའི་སྒྲ་ཇི་བཞིན་ཉི་ཤུ་འདྲེན་པ་བྱས། སྒྲ་ཇི་བཞིན་པ་མ་ཡིན་པ་དེ་ལ་ཡང་འཕགས་པའི་ལུགས་དང་སློབ་པའི་ལུགས་གཉིས། དེ་སོང་བ། ཅི་རེད་གསེར་ཕྲེང་གི་དེ་ཡིན་གཅིག་མིན་གཅིག་དགེ་འདུན་20་ད་གསེར་ཕྲེང་དང་། དེ་ནས་བློ་གསལ་མགྲིན་པའི་ཐོད་རྒལ་དེ་ཚོ་དཔེ་གལ་ཆེན་པོ་རེད། དེ་ཚོ་ཡིན་གཅིག་མིན་གཅིག་བལྟ་དགོས་རེད། བྱུང་ན་དེ་ཚོ་མར་ཁྲིད་ཐུབ་ན་ཡག་པོ་ཡོད། ད་ང་དུས་ཚོད་རག་སོང་ན་གསེར་ཕྲེང་དགེ་འདུན་20་དང་བློ་གསལ་མགྲིན་པའི་ཐོད་རྒལ་གྱི་ཁྲིད་ཐུབ་ན་བསམ་སོང་། སྔོན་མ་ཡང་ད་ལོ་གཉིས་གསུམ་གྱི་ཁྲིད་ཡ་རག་ཡོད་མ་རེད། སྔོན་མ་དེ་ཚོ་ཆ་ཚང་དེ་འདྲ་ཅིག་མར་ཁྲིད་ཀྱི་ཡོད་བ། འདི་ལ་ནི་དང་པོ་འཕགས་པ་ནི་བསགས་འདུག་ལྷག་མ་རྣམས་16་དངོས་སུ་བསྟན་ནས་བཞི་ཁ་འགེངས་པའི་འཕགས་པའི་ལུགས་སུ་འདོད་དེ། བཞི་ནི་བརྒྱད་པ། ཕྱིར་འོང་། ཕྱིར་མི་འོང་། དགྲ་བཅོམ་ཞུགས་པའོ་ཟེར་མཐོང་སོང་། འོ་འདུག་ཟེར་འདི་ད་གསེར་ཕྲེང་ནང་ལ་དེ་དཔེ་སྔ་མ་གི་འདི་ཚོ་དེ་རེད། ད་རྣམ་བཤད་དང་རྣམ་བཤད་གཉིས་ཀྱི། རྣམ་བཤད་སྙིང་རྗེ་རྣམ་བཤད་རྟོག་གེ་སྣང་བ་གཉིས་ཀྱི་དགོངས་པ་དེ་གཞི་བཟུང་བྱས་ནས་མར་ཕྱེ་ཡོད། ད་ང་ཚོ་ཡིག་ཆ་དེ་རེད་ད། འོ་འདུག་ཟེར་དུས་ག་རེ་ལབ་སོང་ད་ཡ། གཞུང་གི་དངོས་བསྟན་16་དང་ཕྱོགས་བསྟན་བཞི་ཡོད་པའི་ཕྱིར། དང་པོ་ཡོད་དེ། རྒྱུན་ཞུགས་ཞུགས་པ་དབང་པོ་རྣོན་རྟུལ་གྱི་མིང་ཅན་གཉིས། བསྟན་སོང་བ་ད་དེ། རྒྱུན་ཞུགས་ཞུགས་པ་དབང་པོ་རྟུལ་པོ་དང་། རྒྱུན་ཞུགས་ཞུགས་པ་དབང་པོ་རྟུལ་པོ་དེ་ཐེག་དམན་གྱི་དགེ་འདུན་རེད། རྒྱུན་ཞུགས་ཞུགས་པ་དབང་པོ་རྣོན་པོ་དེ་ཐེག་དམན་གྱི་དགེ་འདུན་རེད། བསྟན་སོང་བ། ཐེག་དམན་གྱི་ཐོག་ལམ་པ་ལ་བཞག་དགོས་རེད། ཐོག་ལམ་བར་ཆད་མེད་ལམ་རེད། རྒྱུན་ཞུགས་ཞུགས་པ་དབང་པོ་རྟུལ་པོ་གི་མིང་ཅན། རྒྱུན་ཞུགས་ཞུགས་པ་དབང་པོ་རྣོན་པོ་གི་མིང་ཅན་ལབ་སོང་ན། བྱང་སེམས་འཕགས་པ། ད་གིན་ལབ་ཡིན་པ་མཚོན་བྱ་དོན་གྱི་དགེ་འདུན་དཀོན་མཆོག་རེད་སོང་ཨ། འོ་ད་ད་ལྟ་ང་ཚོ་འདི་གྲངས་ཀ་བགྲང་དུས་སྐབས་ལ་ག་རེ་བགྲང་གི་ཡོད་རེད་ཟེར་ན། མཚོན་བྱ་དོན་གྱི་དགེ་འདུན་20་གྲངས་ཀ་བགྲང་གི་ཡོད་རེད་བ། དེ་ཡང་འཁྲུག་ཉན་མ་རེད་ད། མཚོན་བྱ་དོན་གྱི་དགེ་འདུན་20་གྲངས་འདྲེན་དང་། མཚོན་བྱེད་དཔེ་ཡི་དགེ་འདུན་20་གྲངས་འདྲེན་གཉིས་པོ་དེ་ལོགས་ཀ་རེད། ད་གིན་ཞུས་ཚར་ཡིན་པ། མཚོན་བྱ་དོན་གྱི་དགེ་འདུན་ཡིན་ན་20་ཡོད་ན། བྱང་སེམས་འཕགས་པ་ཡིན་པས་ཁྱབ་ཀྱི་རེད། མཚོན་བྱེད་དཔེ་ཡི་དགེ་འདུན་20་ཡོད་ན་ཐེག་དམན་འཕགས་པ་ཡིན་པས་ཁྱབ་ཀྱི་རེད། ད་དེ་བྱེད། ད་འདུག་སེ་ཡ། རྒྱུན་ཞུགས་ཞུགས་པ་དབང་པོ་རྣོན་རྟུལ་གྱི་མིང་ཅན་གཉིས་བྱེད། ད་གྲངས་འདྲེན་བྱེད་དགོས་རེད་དོ། དངོས་བསྟན་16་གྲངས་ཀ་བགྲང་གི་ཡོད་རེད་བ། རྒྱུན་ཞུགས་ལྷ་ཡི་རིགས་ནས་རིགས་ཅན་དང་། མི་ཡི་རིགས་ནས་རིགས་ཅན་གཉིས་བྱེད། རྒྱུན་ཞུགས་སྐོར་ལ་ལྔ་ཡོད་རེད། ཕྱོགས་བསྟན་གཅིག་འདི་ན་ལྔ་དེ་རེད་ད། གཉིས་བཞི་འགྲོ་ཚར་སོང་བ། ད་ཕྱིར་འོང་ཞུགས་པ་གཅིག་ཕྱིར་འོང་ཞུགས་པའི་མིང་ཅན་ལབ་དགོས་རེད་བ། ཕྱིར་འོང་ཞུགས་པའི་མིང་ཅན་གཅིག་ཕྱིར་འོང་ཚུལ་ཤེས་བར་ཆད་བཅས་པའི་གི་མིང་ཅན་གཅིག་ན། ཨ་ནི་ཕྱིར་འོང་དེ་ལ་སྐོར་དེ་ལ་གསུམ་ཡོད་དྲན་སོང་། ཕྱོགས་བསྟན་ནང་ལ་གཅིག་ཡོད་རེད་བ། དེ་གཅིག་ནི་གསུམ་གཅིག་ད་ཕྱིར་མི་འོང་དེ་རེད། ཕྱིར་མི་འོང་དེ་ལ་ད་མང་པོ་ཡོང་གི་རེད། ཕྱིར་མི་འོང་ཞུགས་པ་གཅིག་ཕྱིར་མི་འོང་ཞུགས་པའི་མིང་ཅན་ཟེར་དགོས་རེད་བ། ད་མདོ་དོན་ནི་ཕྱིར་མི་འོང་ཞུགས་པའི་མིང་ཅན། ཕྱིར་མི་འོང་སྐྱེས་མཐའ་ཡོད་ཀྱི་མིང་ཅན། ཕྱིར་མི་འོང་བར་འདའ་ཡོད་ཀྱི་མིང་ཅན། ཕྱིར་མི་འོང་མངོན་པར་འདུ་བྱེད་དང་བཅས་ཏེ་འདའ་ཡོད་ཀྱི་མིང་ཅན། དེ་མེད་པར་འདའ་བ་ཟེར་དུས། ཕྱིར་མི་འོང་མངོན་པར་འདུ་བྱེད་མེད་པར་འདའ་བའི་མིང་ཅན། ཨ་ནི་འཕགས་པ་གསུམ་དང་། ཨ་ནི་འོག་མིན་མཐར་ཐུག་འགྲོ་དང་སྲིད་མཐར་ཐུག་འགྲོ་ལྔ་པོ་དེ་ལ། གོང་འཕོ་བ་ཟེར་ནས་གཅིག་ཏུ་བགྲངས་པ་རེད། དེ་འདི་སྐབས་དུ་ལ་ཡང་འཕགས་པ་དང་སློབ་དཔོན་གཉིས་ཀྱི་གྲངས་འདྲེན་བྱེད་སྟངས་ཏོག་ཙམ་མི་འདྲ་བ་ཡོད་རེད། འཕར་བ་གསུམ་དང་། ཨ་ནི་འཕར་བ་གསུམ་ཟེར་དུས་སྐབས་ལ་འཕར་བ། ཤས་འཕར་བ། གནས་ཐམས་ཅད་དུ་ཁྱད་པར་བ་གསུམ་དེ་རེད། ཨ་ནི་འོག་མིན་མཐར་ཐུག་འགྲོ། སྲིད་མཐར་ཐུག་འགྲོ་བྱས་ནས་ལྔ་ཅིག་འདུག་བ། ལྔ་པོ་དེ་ལ་གོང་དུ་འཕོ་བ་ཟེར་ན་གོང་འཕོ་བ་ཟེར་དུས་གོང་ག་བ། གཟུགས་ཁམས་བྱས་ནས་གོང་འོག་མིན་དེ་རེད་བ། གཟུགས་ཁམས་གནས་རིས་17་པ་དེ་རེད་བ། གཟུགས་མེད་བྱས་ནས་གོང་ག་རེ་སྲིད་རྩེ་རེད་བ། བྱས་ན་གོང་འཕོ་བ་ཟེར་ནས་གཅིག་ཏུ་བསྡུས་ནས་བྱས་པ། མདོར་བསྡུ་ན་དབྱེ་གཞི་གྲངས་ཀ་བགྲངས་པ་རེད། དབྱེ་བ་དེ་གྲངས་ཀ་མ་བགྲངས་པ་རེད། ཤེས་སོང་ང་། འཕགས་པས་བྱས་ན་ག་ལ་སོང་། དབྱེ་གཞི་གྲངས་འདྲེན་བྱས། དབྱེ་བ་དེ་གྲངས་འདྲེན་མ་བྱས་པ་རེད། གཅིག་ཏུ་བསྡུས་པ་དང་གཅིག་གྲངས་ཀ་བརྒྱབ། འདི་ལྔ་པ་དེ་ལ་ག་ལ་སོང་། གོང་འཕོ་བ་ཟེར་ནས་གཅིག་གྲངས་ཀ་བགྲངས་བྱས། དེ་ནས་གཟུགས་མེད་ཉེར་འགྲོ་བྱས། ཨ་ནི་མཐོང་ཆོས་ཞི་བྱས། ལུས་མངོན་བྱེད་བྱས། ཟས་རིགས་རང་སངས་རྒྱས་ཀྱི་མིང་ཅན་ཏེ་16་ཏུ་ཡོད་པའི་ཕྱིར། འགྲིག་སོང་ཡ། ད་ཕྱོགས་བསྟན་བཞི་ཡོད་དེ། རྒྱུན་ཞུགས་བྱས། ཨ་ནི་ཕྱིར་འོང་བྱས། ཕྱིར་མི་འོང་འབྲས་གནས་གཉིས་བྱས། དགྲ་བཅོམ་ཞུགས་པའི་མིང་ཅན་ཏེ་བཞི་ཡོད་པའི་ཕྱིར། རེད་སོང་ཡ། ད་ཡང་ཆོས་གྲངས་ཀ་ཅིག་ད་ང་ཚོ་རྩ་བ་གཞི་བཟུང་མ་ག་ཚིག་17་མ་ཚིག་ཟིན་གྱི་ནང་འགྲོ་གི་ཡིན་ད། ཡང་ཁྱོད་རང་ཚོ་དཔྱད་སྟངས་དང་བྱ་བ་ཡོང་གི་རེད་བ། རྗེས་འཇུག་བྱིས་པ་དབང་པོ་རྣོ་རྟུལ་གྱི་མིང་ཅན་གཉིས། གྲངས་འདྲེན་བཏང་ཤོག་ཨ། གཉིས་རེད་ཚར་སོང་ཨ། ལྷ་ཡི་རིགས་ནི་རིགས་གཅིག་དང་། མི་ཡི་རིགས་ནི་རིགས་གཅིག་གཉིས་ཟེར་ནས་བཞི་འགྲོ་སོང་ཨ། རྒྱུན་ཞུགས་ཀྱི་སྐོར་ལ་ཡ། དངོས་བསྟན་ནང་ལ་བཞི་ཡོད་རེད། ཤུགས་བསྟན་ནང་ལ་གཅིག་བྱས་ནས་ལྔ་རེད་ཚར་སོང་ཨ། ད་ཕྱིར་འོང་སྐོར་དེ་ལ་གསུམ་ཡོད་རེད། གསུམ་ནང་ལ་དངོས་བསྟན་ནང་ལ་གཉིས་རེད། ཕྱིར་འོང་ཞུགས་པ། ཕྱིར་འོང་ཚིགས་བཅད་བར་ཆད་གཅིག་པ། གཉིས་རེད་ཚར་སོང་ཨ། ད་ཕྱིར་མི་འོང་སྐོར་དེ་ཡིན་ད། ཕྱིར་མི་འོང་ཞུགས་པ། ཕྱིར་མི་འོང་ཅི་འདའ་བ། ཚིག་དེ་བཅད་དགོས་རེད་དོ། བར་འདའ་བ། ཨ་ནི་མངོན་པར་འདུ་བྱེད་དང་བཅས་ཏེ་འདའ་བ། དེ་མེད་པར་འདའ་བ། གྲངས་འདྲེན་རེད་སོང་། ཡ། གྲངས་འདྲེན་བྱ། ཕྱིར་མི་འོང་ག་ཚད་རེད་སོང་། ཕྱིར་མི་འོང་ཞུགས་པ་ཟེར་ནས་གཅིག་བྱས། ཨ་ནི་ག་རེ་ཡིན་པ་ཡ། ཕྱིར་མི་འོང་ཚིགས་བཅད་ག་ཕྱིར་མི་འོང་ཅི་འདའ་བ། གཉིས་བྱས། བར་འདའ་བ། གསུམ་བྱས། མངོན་པར་འདུ་བྱེད་དང་བཅས་ཏེ་འདའ་བ། བཞི་བྱས། མངོན་པར་འདུ་བྱེད་མེད་པར་འདའ་བ། དེ་མེད་པར་འདའ་བ་ཟེར་གྱི་འདུག་བ། ག་ཚད་འགྲོ་སོང་། ལྔ་རེད་ཚར་སོང་། ད་འདི་ལ་ཡ། འཕོ་བ་གསུམ་དང་། འོག་མིན་ས་ཐོབ་འགྲོ་དང་སྲིད་མཐའ་ཐོབ་འགྲོ་དེ་ལྔ་པོ་དེ་ལ་ཡ་གོང་འཕོ་བ་ཟེར་ནས་གཅིག་བགྲངས། ག་ཚད་རེད་སོང་། དྲུག་རེད་ཚར་སོང་། ཨ་ནི་གཟུགས་མེད་ཉེར་འགྲོ་ཕྱིར་གཟུགས་མེད་ཉེར་འགྲོ། ག་ཚད་རེད་སོང་། ཨ་ནི་མཐོང་ཆོས་ཞི། ལུས་མངོན་བྱེད། ག་ཚད་རེད་སོང་། དགུ་ཅིག་ད་ལྟ་10་ཡོད་རེད། ད་ཤུགས་བསྟན་ནང་ལ་གཅིག་ཡ་གྲངས་ཀ་བགྲང་དགོས་རེད་བ། 10་དེ་རེད། ཕྱིར་མི་འོང་སྐོར་དེ་ལ་10་བྱས། དེ་ནས་སེམས་རིག་རང་སངས་རྒྱས་ཀྱི་མིང་ཅན་ཁོ་རང་གཅིག་གྲངས་ཀ་བགྲང་། དངོས་བསྟན་ག་ཚད་རེད་སོང་། དངོས་བསྟན་16་རེད་སོང་ཨ། ད་ཤུགས་བསྟན་བཞི་རེད། ཡ་ཤུགས་བསྟན་བཞི་ག་རེ་རེད། རྒྱུན་ཞུགས་གཅིག་ཕྱིར་འོང་གཅིག་ཕྱིར་མི་འོང་གཅིག་ད་ཕྱིར་འོང་འབྲས་གནས། ཕྱིར་འོང་དང་ཕྱིར་འོང་འབྲས་གནས་གཉིས་དོན་གཅིག་རེད། ཕྱིར་མི་འོང་དང་ཕྱིར་མི་འོང་འབྲས་གནས་དོན་གཅིག་རེད། ཕྱིར་འོང་ཞུགས་པ་ཟེར་ན། ཕྱིར་འོང་གི་འབྲས་བུ་ཐོབ་བཞིན་དུ་བརྩོན་པའི་བར་ཆད་མེད་ལམ་གནས་ངན་དེ་ལ་ཕྱིར་འོང་ཞུགས་པ་ཟེར་གྱི་རེད། ཕྱིར་འོང་ཟེར་ཡ་དང་ཕྱིར་འོང་འབྲས་གནས་ཟེར་ད་ཞུགས་ནས་རང་རང་གི་འབྲས་བུ་འདུས་བྱས་དང་འདུས་མ་བྱས་ཐོབ་ཀྱི་རེད་བ། དེ་ཐོབ་ནས་ངས་དེ་ལ་གནས་ནས་ངས་དེ་ལ་འབྲས་གནས་ཟེར་གྱི་རེད། ཕྱིར་འོང་ཞུགས་པ། ཕྱིར་འོང་ཟེར་དུས་ཇི་ལྟར་ང་ནི་སྒྲ་བཤད་འདྲ་བྱེད་ཀྱི་ཡིན་ན། འདོད་པ་ལ་སླར་ཡང་སོ་འདོད་པ་ནས་སྐྱེ་བ་ལེན་མཁན་དེ་ལ་ཇི་ལྟར་ལན་གཅིག་ཕྱིར་འོང་ཟེར་ལབ་ཀྱི་ཡོད་བ། ལན་གཅིག་ཕྱིར་འོང་ཟེར་ང་ཚོ་མདོ་ནང་ལ་དེ་འདྲ་མ་ཡོང་གི་ཡོད་བ། འདོད་པ་ནང་ལ་ལན་གཅིག་སྐྱེ་བ་ལེན་མཁན། ཅེས་མདོར་བསྡུ་ན་འདོད་པ་ནས་ཚུར་ཡོང་མཁན་དེ་ལ་ཡང་བསྐྱར་སྐྱེ་བ་ལེན་ཡོང་མཁན་དེ་ལ་ཕྱིར་འོང་ཟེར། ཕྱིར་མི་འོང་ཟེར་དུས་འདོད་པ་ནས་སླར་སྐྱེ་བ་མི་ལེན་མཁན་ད་ཁམས་གོང་མ་ནས་ཡར། ཡང་མིན་ན་མྱང་འདས་དགྲ་བཅོམ་པའི་འབྲས་བུ་ཐོབ། ཡང་མིན་ན་གོང་མ་ནས་ཡར་འགྲོ་བ་མ་གཏོགས་འདོད་པ་ལ་མར་ཕྱིར་མི་འོང་མཁན་དེ་ལ་ག་རེ། ཕྱིར་མི་འོང་ཟེར། ད་ང་ཚོ་ཕ་ཡུལ་སྐད་དེ་ག་རང་ཡོད་རེད་བ། ཕྱིར་འོང་གི་ཡིན་པས་ཕྱིར་འོང་གི་མིན་ཟེར་གི་རེད་བ་ང་ཚོ། དེ་དང་ཚིག་དེ་ག་རང་དེ་འགྲིག་གི་ཡོད་རེད་ཁོ། བརྡ་རྙིང་མ་དེ་ག་རང་འགྲིག་གི་ཡོད་རེད། འོ་དེ་འབྲས་བུ་ལ་གནས་དེ་ངས་དེ་ལ་ཕྱིར་འོང་འབྲས་གནས། ཕྱིར་མི་འོང་འབྲས་གནས། འབྲས་བུ་དེ་ཐོབ་བཞིན་དུ་བརྩོན་པའི་ཞུགས་པ་ལ་གནས་ནས་ཞུགས་པ་ཟེར་དུས་བར་ཆད་མེད་ལམ་ལ་ཡང་ཞུགས་བསྡད་ཡ་ཡོད་རེད། ལམ་ཁ་ནང་མ་བཟོ་ནས་ཁོ་ཡང་འགྲོ་ས་གང་ལ་ཡང་ལམ་ཁ་དེ་ནས་ཕར་འགྲོ་ནས་ཡང་ལམ་ཁ་ནས་ཞུགས་དེ་ངས་དེ་ལ་ཞུགས་པ་ཟེར་གི་རེད་བ། འབྲས་བུ་དེ་ཐོབ་བཞིན་དུ་བརྩོན་བྱས་པའི་བར་ཆད་མེད་ལམ་གནས་དེ་ངས་དེ་ལ་ག་རེ་ཟེར་སོང་། ཞུགས་པ་ཟེར་བ་དང་། འདུག་སེ། ད་དེ་ག་ད་གི་བྱས་པ་རེད། རྒྱུན་ཞུགས་ཞུགས་པ། རྒྱུན་ཞུགས་འབྲས་གནས། རེད་བ། ཕྱིར་འོང་ཞུགས།